ད་འདི་གལ་ཆེན་པོ་ཞིག་ཡིན། གལ་ཆེན་པོ་ཞིག་རེད་ཤག་དེ། ཁོ་རྐྱེན་གྱི་དབང་གིས་བྱུང་བ་ཟེར་ཡ་དེ། སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གི་ངས་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་དེ་དེ་ཆོས་ཀྱི་སྐད་ཆ་གཅིག་པོ་མ་རེད་ད། དེ་ང་ཚོ་ཆོས་མེད་མཁན། སངས་རྒྱས་ཀྱི་ཆོས་མེད། སངས་རྒྱས་ཀྱི་ཆོས་ཁས་མི་ལེན་མཁན། ད་སངས་རྒྱས་པའི་ཆོས་པ་མེད་མཁན་ཚོ་དང་། དེ་ཚོ་ལ་མ་ཟད་པའི་ཆོས་མེད་མཁན་ཚོ་ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ཅིག་ཤེས། དེའི་ལྟ་བ་དེ་ཅིག་ཤེས་ན་ཡག་པོ་རེད་ཟེར་ངས་བཤད་བསྡད་ཀྱི་ཡོད། རྒྱུ་མཚན་ག་རེ་ཟེར་ལབ་ན། དཔེར་ན་ང་ཚོ་ཁོང་ཁྲོ་ཟ་ཡོང་དུས་ག་ཚོད་ད་གི་ལ་ག་ཚོད་བ་སྐད་བྱུང་བ། ཁོང་ཁྲོ་ཟ་དུས་ཙང་ནས་ཁོ་ཡུལ་གྱི་ཁྱད་པར་མང་པོ་ཡོད་པའི་ནང་ནས་ཁྱད་པར་གཅིག་གྲུབ་ནི། དེ་སྡུག་ཅག་རེད་ཟེར་ནས་སྡུག་པ་ཞིག་གི་ངོས་ནས་ཨེ་ནི་དེ་རྐྱང་རྐྱང་བསམ་བློ་བཏང་ནས་ཨེ་ནི་ཞེ་སྡང་སྐྱེ་ཡོང་གི་ཡོད་རེད་བ། ཟེར་ད་ཁོ། དཔེར་ན་ང་ཚོ་ག་ཟུག་རེད། དཔེར་ན་ང་ཚོ་འདི་ཡང་འདི་དེ་དཔེར་ན་ནིའུ་ཡོག་གི་དཔེར་ན་གནས་ཚུལ་གྱི་ད་རྐྱེན་ཆག་དེ་ཚོར་ཆ་བཞག་པ་ཡིན་ན། ཁོ་ཧོབ་ཁ་ལ་ད་མི་ཞིག་གིས་བྱས་པ་རེད་ཟེར་རོ། དཔེར་ན་བིན་ལ་ཏིན་གྱིས་བྱས་པ་རེད་ཟེར་རོ་ཅིག་ཁོ་རྡོག་རྡོག་རེ་དྲུག་བྱས། ད་ཡིན་ནའི་བིན་ལ་ཏིན་གྱིས་འདི་བྱེད་ཡ་དེ་རྒྱུ་ག་རེ་རེད། རྐྱེན་ག་རེ་རེད། ཐུགས་བསམ་བཏང་ན། ཨེ་ནི་རྐྱེན་མང་པོ་ཅིག་གི་འོག་ནས་བྱུང་བ་རེད་མ་གཏོགས་བིན་ལ་ཏིན་སྐྱེས་པའི་ཉིན་མོ་དེ་ནས་ཁོ་ར་བའི་ནིའུ་ཡོག་ཁང་པ་དེ་གཏོར་ཡག་གི་དོན་དག་ལ་ཁོ་སྐྱེས་ཤེས་པ་ཞིག་རྩ་བ་ཉིད་ནས་མ་རེད་པ་ད། བིན་ལ་ཏིན་ཁོ་ར་ཡ་ངས་ཁ་སང་ཨ་མི་རི་ཀ་ང་མི་ཅིག་ཐུག་སོང་། ཨོ་མི་ཅིག་དེ་རེད་ས་ཨ་མི་རི་ཀ་ཅིག་རེད། མི་རང་སྤུ་གུ་བརྗོད་ས་སྤུ་གུ་འདི་གི་ཨ་ནི་ས་དམ་ཧུ་སེན་ཡིན། ད་མི་ཚང་མ་ལོ་སྡུག་ཅག་ཞིག་བརྩི་གི་ཡོད་རེད་པ་ད། ཨ་ནི་ས་དམ་ཧུ་སེན་ཡིན་ཁོ་རང་ཆུང་ཆུང་སྒང་ལ་ཨ་མས་དཔེ་གཅེས་པོ་བྱས་བསྐྱངས། མི་རང་གི་ཨ་མ་ལ་ཡ་རྩིས་པོ་ཞེ་དྲག་བྱས་དེ་འདྲ་ཞིག་བྱས་མྱོང་ཡོད་རྒྱུ་རེད་ཟེར་གྱི་འདུག་ས། སྤུ་གུ་འདི། ཁོ་བསམ་བློ་བཏང་གི་ཟེར་བ་སྤུ་གུ་གི་ས་ལྷག་བསམ་ལ་ཤེས་དགོས་རེད་པ། དེ་ཙང་ཁོ། མི་རང་ཁོ་ར་སྤྱིར་བཏང་གི་མི་ནང་བཞིན་ཅིག་གཅིག་གཅིག་ལ་བརྩེ་བ་ཡོད་བསྡད་པ། སྡུག་བསྔལ་མི་འདོད་པ། དེ་འདྲ་ཅིག་གི་ད་མི་ཅིག་ཁོ་ག་ལེ་ག་ལེ་ག་ལེ་ལ་ཡ། རྒྱུ་དང་རྐྱེན་མང་པོ་ཅིག་གི་འོག་ནས་ཨེ་ནི་འདི་འདྲས་ཀྱི་ད། འཁོན་འཛིན་དྲག་པོ། ཚེ་སེམས་དྲག་པོ་ཡོད་བསྡད་པ་དེ་འདྲ་ཅིག་ཨེ་ནི་ཁོ་ཆགས། ཨེ་ནི་ཁོ་རྐྱེན་གཅིག་གི་འོག་ལ་ཡ། ཁོ་ག་ཤོག་རེད། ཨེ་ནི་དེ་འདྲས་ཀྱི་ད་གཏོར་བཤིག་གི་ལས་ཀ་ཚབས་ཆེན་བློ་ཡུལ་ལས་འདས་པ་དེ་འདྲ་ཅིག་ཁོ་ད་ཡོང་བསྡད་ཀྱི་ཡོད་རེད། ད་ཁོ་རྒྱུ་དང་རྐྱེན་དུ་མ་ཚོགས་པའི་སྟེང་ནས་དེ་འདྲ་ཞིག་བྱུང་བ་ཅིག་བསམ་བློ་ཐོངས་པ་ཡིན་ན། རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བས་བལྟས་པ་ཡིན་ན། ཨོ་ཁོ་རྒྱུ་རྐྱེན་གཅིག་མ་རེད་བ། ཁོ་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་འདུག་བ། ད་ལྟའི་རྒྱུ་རྐྱེན་གཅིག་པོ་མ་རེད་བ། འདས་པའི་ལོ། འདས་པའི་ལོ་བཅུ་ཕྲག་གོང་། འདས་པའི་དུས་རབས་ལོ་བརྒྱ་ཕྲག་གོང་། ད་དེ་འདྲའི་མང་པོ་ཅིག་མར་འདྲེས་ནས། ཨེ་ནི་ད་ལྟ་གནས་ཚུལ་བྱེ་བྲག་པ་ཅིག་ཁོ་ཡོང་བསྡད་ཡ་རེད་མ་གཏོགས་ཁོ་གློ་བུར་བྱུང་བ་ཅིག་མ་རེད་བ། དེ་མཐོང་ཡོང་དུས་ཁོང་ཁྲོ་གསོ་བྱེད་དགོས་རེད་ད། ཁོང་ཁྲོ་ཟ་ས་དེ། རེད་བ། ཁོང་ཁྲོ་ཟ་ས་དེ་ཁོང་ཁྲོ་ཟ་དེ་ཁོ་པའི་ཊར་གེ་ཊི་ཅིག་དགོས་འདུག་བ། ཨིན་ཌི་པེན་ཌེན་ཊི་ཊར་གེ་ཊི་ཅིག་དགོས་འདུག་བ། ད་ཁོ་མི་འདུག་བ། རྐྱེན་མང་པོ་ཞིག་ད་དེའི་ཁོང་ཁྲོ་ཟ་བ་རེད། དེའི་ཁོང་ཁྲོ་ཟ་བ་རེད། ད་ལྟ་ཁོང་ཁྲོ་ཟ་བ་རེད། འདས་པའི་ལོ་རྒྱུས་ཁོང་ཁྲོ་ཟ་བ་རེད། ད་དེ་མ་གཏོགས་བཤད་ཡོང་དུས་རང་ཡང་དེ་ནང་ཐིམ་འདུག་བ། ཨེ་ནི་རང་ལས་ཁོང་ཁྲོ་ཟ་བ་རེད་བ་ད། ཁོང་ཁྲོ་ཟ་ས་གི་ཐད་མི་འདུག་བ། དེ་ཏན་ཏན་ཁྱད་པར་འདུག་བྱས་ཙང་ཁོ་ཆགས་སྡང་གིས་མཚོན་པའི་ཉོན་མོངས་དེ་ཚོ་བྲལ་ཏེ། ཁོ་ཡུལ་བྱེ་བྲག་པ་གཅིག་ཡུལ་བྱེ་བྲག་པ། དེའི་ཁྱད་ཆོས་བྱེ་བྲག་པ་གཅིག་སྒང་ནས་བསམ་བློ་བཏང་ནས་ཨེ་ནི་ཆགས་སྡང་སྐྱེ་ཡོང་གི་ཡོད་རེད། ད་ཚུར་དེ་སྙིང་རྗེ་སོགས་ལབ་པ་ཡིན་ན། རང་དང་འདྲ་བ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་སེམས་ཅན་ཟེར་གཅིག་སྒང་ནས་བསམ་བློ་བཏང་མ་གཏོགས་ཡུལ་བྱེ་བྲག་པ་གཅིག་ངོས་འཛིན་གྱི་མི་འདུག་བ། ཁོ་ཡུལ་བྱེ་བྲག་པ་ལ་སྒང་དམིགས་རྣམ་སྦྱང་དགོས་ཀྱི་ཡོད་རེད། དེ་ནས་མཐར་ཐུག་དེ་སེམས་ཅན་ཐམས་ཅད་སྤྱི་སྤུངས་དེ་སྒང་ལ་ཡ་ཁོ་བློ་སྦྱང་ཡ་ཅིག་ཡོང་གི་ཡོད་རེད། ཁོ་སྤྱི་སྤུངས་དེ་བསམ་བློ་བཏང་ཡ་ཞིག་འདུག་བ། ཕལ་ཆེར་སེམས་ཅན་ཐམས་ཅད་ལ་དམིགས་པའི་ཞེ་སྡང་སྐྱེ་ཡ་ཁག་པོ་མེད་འགྲོ། སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་འདུག་ག་ཁོ་སྤྱི་སྤུངས་དེ་སྒང་སྐྱེ་ཡ་འདུག་ག་ཞེ་སྡང་ཟེར་དུས་ཁོ་རྡོག་རྡོག་ཅིག་གྲུབ་དགོས་པ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཁོང་ཁྲོ་ལངས་ཡ་ཅིག་ཁག་པོ་རེད། ངོ་མ་ཤེས་སའི་མི་ཅིག་ལ་ཁོང་ཁྲོ་ཟ་ཡ་ཁག་པོ་རེད། ངོ་ཤེས་ས་བྱེ་བྲག་པ་ཅིག་སྒང་གྲུབ་བྱས། འདི། བ་ད། ག་ཚོད་དེ་རྐང་མཐིལ་ནས་སྤྱི་གཙུག་བར་དུ་ད་སྡུག་ཅག་རེད་ཟེར་ནས་ཨ་ནི་ཁོང་ཁྲོ་ཟ་ཡ་བྱུང་གི་མ་གཏོགས་ཁོ་ཡུལ་བྱེ་བྲག་པ་ཅིག་ཁོ་གྲུབ་ཡ་ཅིག་མ་བྱུང་ན་ཁོ་རང་མཚན་པ་བྱེ་བྲག་པ་དེ་འདྲ་ཅིག་གྲུབ་ནི་ཡོང་བསྡད་ཀྱི་འདུག་ག་ཟེར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་ལྟ་ཚུལ་འདི་བྱུང་ན་ཁོ་ཨ་ནི་དངོས་ཡོད་གནས་ཚུལ་འདི་མཐོང་གི་ཡོད་རེད། དངོས་ཡོད་གནས་ཚུལ་རྐྱེན་ལ་བརྟེན་ནས་བྱུང་བ་ཞིག་རེད། དངོས་ཡོད་གནས་ཚུལ་རྐྱེན་ལ་བརྟེན་ནས་བྱུང་བ་འདི་ཤེས་པ་ལ། རྟེན་འབྱུང་གི་ལྟ་བ་དེ་གིས་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་རྐྱེན་དུ་མ་ལ་རག་ལས་པ་དེ་མཐོང་ཐུབ་འདུག་ག་རྟེན་ཅིང་འབྲེལ་པར་འབྱུང་བའི་ལྟ་བ་མེད་པ་བྱས། ཁོ་རང་ནམ་རྒྱུན་གྱི་བློ། ག་ཚོད་རུ་ཕ་གིའི་ཉོན་མོངས་ཀྱི་ད་ཉོན་མོངས་ཅན་གྱི་བློ་གཅིག་གིས་ལྟ་སྟངས་བྱས་པ་ཡིན་ན་ཨེ་ནི་ཁོ་ལྡོག་སྒྲུབ་རྒྱབ་བྱས་འདི་ནོར་སོང་། འདི་སྡུག་ཅག་རེད་ཟེར་ཅིག་ཨེ་ནི། ཁོ་ཁོང་ཁྲོ་ཟ་སའི་ཡུལ་བྱེ་བྲག་པ་ཞིག་རྣམ་རྟོག་གིས་སྒྲོ་བཏགས་ནས་བཟོས་ཡོང་འདུག་ག། རེད་རེད་མ་རེད་ཡ། བསམ་བློ་གཏོང་དང་། འདི་ཆོས་སྐད་ཆ་མ་རེད་ད། སྤྱིར་བཏང་ང་ཚོ་ཨི་མོ་ཤན་འགྲོ་སྟངས་བསམ་བློ་བཏང་པ་ཡིན་ན་ཕལ་ཆེར་འདི་གནད་འགག་ཅིག་ཡོད་རེད།